སྐད་ཆེན་པོ་བྱས་རེད་བ། སྒྲ་དག་པོ་གཙང་མ་བྱས་ནས་ལྷོད་ལྷོད་བྱས་ནས་ཀློག་དགོས་རེད་ད། སྐད་ཆེ་སེ་རྒྱག་དགོས་རེད་ད་རེད་བ། ཨ་ནི་ཐིག་དམར་པོ་ཅིག་འཐེན་འདུག་བ། ཐིག་དམར་པོ་ལ་ཡ་མཚམས་རེ་རེ་བཞག་དགོས་རེད་ད་རེད་བ། འོ་ཡ་ང་ཚོ་སྦྱོང་བརྡར་བྱེད་ཀྱི་ཡིན་ད། གཅིག་གཉིས་གསུམ། དཔལ་ལྡན་སློབ་སྤྱི་མཆོག་རྒན་ལགས་རྣམ་པ། ཕ་མ་རྣམ་པ། སློབ་ཕྲུག་ཡོངས་ལ་ཐོག་མར་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ། དེ་རིང་གུས་མོས་གནམ་གཤིས་ཀྱི་སྐོར་མདོར་ཙམ་ཞིག་ཞུས་ན། དེ་ཡང་ནམ་དུས་བཞི་ཡོད་པ་ནི། དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ་བཅས་རེད། འཛམ་གླིང་གི་ས་ཁུལ་གང་སར་གནམ་གཤིས་མི་འདྲ་བ་སྣ་ཚོགས་ཡོད། དེར་བརྟེན། མི་ཡི་འཚོ་བ་སྐྱེལ་སྟངས་ལ་ཡང་ཁྱད་པར་ཆེན་པོ་ཡོད། དཔེར་ན། ང་ཚོའི་ཟས་དང་། གོས། སྡོད་གནས་སོགས་ཀྱི་གནས་སྟངས་མི་འདྲ་བ་མང་པོ་ཞིག་གནམ་གཤིས་ལ་རག་ལས་ཡོད། དེ་བཞིན་ས་ཁུལ་སོ་སོའི་རྩྭ་དང་རྩི་ཤིང་སོགས་སྐྱེ་དངོས་ཀྱི་རིགས་དང་སྲོག་ཆགས་མང་ཉུང་ཡག་ཉེས་ཀྱི་ཁྱད་པར་དེ་ཚོ་ཡང་གནམ་གཤིས་ལ་བརྟེན་ནས་ཡོང་གི་ཡོད། ས་ཁུལ་གཅིག་དུས་ཡུན་ཐུང་ངུའི་རིང་གི་རླུང་ཁམས་ཀྱི་གནས་སྟངས་ལ་འགྱུར་ལྡོག་སྣ་ཚོགས་འབྱུང་གི་ཡོད་པ་དེ་ལ་གནམ་གཤིས་ཟེར། དཔེར་ན། ཞོགས་པ་ཉི་མ་ཤར་བ་དང་། ཉིན་གུང་ཆར་པ་བབས་པ། དགོང་དྲོ་རླུང་འཚུབ་ལྡང་བ་སོགས་དུས་ཡུན་ཐུང་ངུའི་རིང་འགྱུར་ལྡོག་སྣ་ཚོགས་འགྲོ་བ་ཞིག་ལ་གོ་བ་རེད། དེ་བཞིན་ཁ་སང་གནམ་གཤིས་ག་འདྲ་རེད་ཅེས་དྲིས་ན། ཞོགས་པ་ཉི་མ་ཤར་སོང་། ཉིན་གུང་ཆར་པ་བབས་སོང་། དགོང་དྲོ་རླུང་འཚུབ་ལྡང་སོང་ཟེར་བ་ལྟ་བུ་རེད། ང་ཚོས་ཤེས་གསལ་ལྟར། འཛམ་གླིང་ས་ཡི་གོ་ལའི་འཁོར་ལམ་བསྲེགས་ནས་ཡོད་པར་བརྟེན། ས་གཞིའི་ངོས་ཀྱི་ས་ཁུལ་ཚང་མར་ཉི་མའི་འོད་ཕོག་སྟངས་གཅིག་པ་མེད། ཉི་འོད་ཐད་ཀར་ཕོག་པའི་ས་ཐག་ཉེ་བའི་ས་ཁུལ་ལ་ཚ་བ་ཆེ་བ་དང་། བསྲེག་ལོག་པའི་ཉི་འོད་རྒྱང་ཐག་རིང་དུ་འགྲོ་དུས། རིམ་པས་དྲོད་ཚད་ཆུང་དུ་ཆུང་དུ་འགྲོ་ཡི་ཡོད། མཚོ་ངོས་ས་བབ་ཇི་ཙམ་མཐོ་ན་ཡང་། དེ་ཙམ་གྱིས་རླུང་ཉུང་བ་དང་། ཇི་ཙམ་དམའ་ན་དེ་ཙམ་གྱིས་རླུང་མང་བ་ཡོད། འཛམ་གླིང་ས་ཡི་གོ་ལའི་བྱང་སྣེ་དང་ལྷོ་སྣེ་གཉིས་སུ་འཛམ་གླིང་གི་ས་ཁུལ་གྲང་ཤོས་རྣམས་ཡོད། མཐའ་དོན། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུ། ཐུགས་རྗེ་ཆེ།